ཨོ་རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས་ཞུ། ད་དེ་རིང་འདིར་སྐོར་སུ་འགོ་པའི་གནད་དོན་དེ་ག་རེ་ཐོག་ལ་ཤོད་ཀྱི་ཟེར་སོང་པ། ད་དེ་རིང་དམིགས་བསལ་གྱི་ད་གསར་འགྱུར་ཐོན་པ་ལ་བལྟ་བ་ཡིན་ན། རྒྱ་གར་དང་བང་ལ་དེ་ཤི་གཉིས་བར་ལ་ད་གནས་ཚུལ་ཛ་དྲག་ཆེན་པོ་ཅིག་འགྱུར་བཞིན་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་དེ་ཡིན་ཙང་མ་གནད་དོན་དེ་དང་འབྲེལ་བའི་ཐོག་ནས་འདི་ནས་མར་ཞུ་རྒྱུ་ཡིན། ད་དེ་རིང་ཕྱི་ཟླ་12ཀྱི་ཚེས་པ་19ཉིན་མོ་དེ་ལ་གནས་ཚུལ་ཐོན་པ་ལ་བལྟ་བ་ཡིན་ན། ད་ད་ལྟ་བང་ལ་དེ་ཤི་དང་རྒྱ་གར་གཉིས་ཀྱི་གནས་སྟངས་དེ་དམིགས་བསལ་གྱི་ཛ་དྲག་ཆེན་པོ་ཅིག་འགྱུར་བཞིན་པ་ཟེར་གྱི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་དེ་དེ་འདྲ་ཡིན་ན་ད་རྒྱུ་མཚན་གཙོ་བོ་འདྲ་ཅིག་ག་འདྲ་འདྲ་ཟེར་ཐུག་གི་འདུག་ཟེར་དུས་ཙམ་པ། ད་ཉི་མ་ཁ་ཤས་ཀྱི་གོང་ལ་ད་ལྟ་བང་ལ་དེ་ཤི་ནང་ལོགས་ལ་ཁོ་རང་ཚོ་གི་སློབ་ཕྲུག་གི་དམིགས་བསལ་གྱི་འགོ་ཁྲིད་ཟེར་ན་མི་འདུག་གང་ལྟར་དེ་འདྲ་ཅིག་ཡོད་ས་རེད། འདི་གི་མིང་ལ་ཡོངས་གྲགས་ཐོག་ནས་ཤ་རིཕ་ཨོ་སི་མན་ཧ་དི་ལབ་འདུག་ཁོ་རང་ལོ་32ཡིན་པ་དེ་འདྲ་ཅིག་རེད་དེ་ཤག་ཨ་ནི་ཁོང་འདྲ་ཡིན་ན་2024ལོ་ལ་ད་བང་ལ་དེ་ཤི་ནང་ལོགས་ལ་གྱེན་ལོག་ཆེན་པོ་བྱུང་ནས་སྐབས་དེ་དུས་གཞུང་མགོ་རྟིང་ལོག་ནས་ཨ་ནི་སྲིད་བློན་བུད་མེད་རྒན་མོ་དེ་འདྲ་ཡིན་ན་ད་བྲོས་དགོས་ཡ་ཐུག་ད་ལྟ་རྒྱ་གར་ལ་ཡོད་བསྡད་པ་ཤེས་བསྡད་ཀྱི་ཡོད་རེད་བ། དེ་ཡིན་ཙང་པ་སྐབས་དེ་དུས་ད་སློབ་ཕྲུག་ཆི་ཟེར་གི་རེད་གོ་ཅིག་གྱེན་ལོག་བྱེད་མཁན་གཙོ་བོ་དེ་ཆགས་བསྡད་པ་ན་གཞོན་ཟེར་གི་རེད་བ། དེ་ཡིན་དུས་ཙང་པ་དེ་ནང་ལོགས་ནས་ད་ད་ལྟ་གི་ཆི་ཟེར་གི་རེད་གོ་སེ་བི་ཡ་འཇོག་གི་འགོ་ཁྲིད་འདི་འདྲ་ཡིན་ན་གཙོ་བོ་གཅིག་ཡིན་པ་ཟེར་གི་རེད་བ། སྐབས་དེ་དུས་དེ་འདྲ་གཅིག་ཡིན་པ་ཤེས་བསྡད་པ་ཆགས་བསྡད་ཤག་ཨ་ནི་ཁོ་ད་ཅིག་དམིགས་བསལ་གྱི་འོས་བསྡུ་ཅིག་དང་འབྲེལ་བའི་གི་འོས་བསྡུ་དྲིལ་བསྒྲགས་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་དང་འབྲེལ་བའི་གི་བང་ལ་དེ་ཤི་ནང་ལོགས་ལ་འགྲོ་བསྡད་པའི་སྐབས་སུ་ལ་ནི་མེ་མདའ་བརྒྱབ་ནས་ད་རྨས་སྐྱོན་ཐུན་མོང་གཏོང་ཡོད་པ་ཟེར་གི་རེད་བ། སྐབས་དེ་དུས་དེ་འདྲ་ཆགས་ནས་རྗེས་ལ་ཁོ་སིང་ག་པུར་ལ་ཁོ་འགྲོ་དུས་ཨ་ནི་ཆི་ཟེར་གི་རེད་ད་དྲག་སྐྱེད་བྱུང་མ་ཐུབ་པ་གྲོངས་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་ཤག་དེ་ཡིན་ཙང་མ་ད་དེ་འདྲ་གི་གནས་ཚུལ་བྱུང་དུས་དེ་ནས་དེའི་གི་རྗེས་ལ་ད་བང་ལ་དེ་ཤི་ནང་ལོགས་ལ་ཧ་ལས་པ་གི་ཟིང་འཁྲུག་ངོ་རྒོལ་ཆེན་པོ་ཅིག་ལངས་ཟེར་གི་རེད་བ། གང་ལྟར་དེ་འདྲ་གི་ད་འགོ་ཐོག་མ་བཙུགས་རྒྱུ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་ཅིག་ཆགས་བསྡད་པ་རེད་འདུག་ད་འདི་ནང་ལོགས་ནས་ག་རེ་བཤད་ཡོད་ཟེར་དུས་ཙམ་པ་རྒྱ་གར་དང་འབྲེལ་བ་ཡོད་ཚུལ་དེ་ད་རེས་ཀྱི་ཁོ་རང་ཚོ་གི་སློབ་ཕྲུག་གི་འགོ་པ་འདི་ལ་མེ་མདའ་བརྒྱབ་མི་དེ་ཚོ་ཡིན་ན་ཨ་ནི་རྒྱ་གར་ནང་ལོགས་ལ་བྲོས་སོང་བ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་བཤད་ཡོད་འདུག་ད་མདོར་བསྡུས་པ་ཡིན་ན་རྒྱ་གར་དང་འབྲེལ་བ་ཡོད་ཚུལ་ཁོ་རང་ལ་རྒྱབ་སྐྱོར་བྱེད་མཁན་ཁོ་རང་གི་ད་ཕྱོགས་གཏོགས་ཟེར་གི་རེད་བ། དེ་ཚོ་གི་དེ་འདྲ་ཅིག་ལབ་ནས་དེའི་གི་རྒྱུ་མཚན་ལ་བརྟེན་ནས་དེ་ནི་ཆི་ཟེར་གི་རེད་གོ་ད་རྒྱ་གར་དང་བང་ལ་དེ་ཤི་གཉིས་ཀྱི་གནས་སྟངས་དེ་ཛ་དྲག་རྦད་དེ་ཆེན་པོ་ཆགས་ཡ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་ཅིག་རེད་འདུག་དེ་ནི་དེའི་དང་མཉམ་དུ་ལས་གཉིས་པ་དེ་ག་རེ་རེད་འདུག་ཟེར་དུས་ཙམ་པ་གཉིས་པ་དེ་འདྲ་ཡིན་ན་ད་དེ་རིང་ཕྱི་ཟླ་12ཀྱི་ཚེས་པ་19ཉིན་མོ་དེ་ལ་གནས་ཚུལ་ཐོན་པ་ལ་བལྟ་བ་ཡིན་ན་ད་ཧིན་རྡུ་གི་མི་དེ་འདྲ་ཅིག་ཨ་ནི་བང་ལ་དེ་ཤི་གི་མི་མང་པོ་གི་གཉའ་རོགས་ཀྱི་ཐོག་ནས་བརྡུངས་ནས་ཨ་ནི་མཐའ་མ་དེ་བསད། བསད་པ་མ་ཟད་པའི་གི་རྗེས་ལ་ཁོ་ཤིང་སྡོང་ལ་ཕར་བསྡམས་ནས་ད་མི་གི་རོ་དེ་ཨ་ནི་རྦད་དེ་མེ་སྲེག་བཏང་ཡོད་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་ཧ་ལས་པ་གི་རྫོགས་ཆེན་ཅིག་བྱུང་ཡོད་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་དེ་ཡིན་ཙང་པ་ད་ལྟ་གནད་དོན་དེ་དང་འབྲེལ་བའི་ཐོག་ནས་བཤད་ན་ཨ་ནི་ཧིན་རྡུ་གི་མི་དེ་བསད་དགོས་པའི་དགོས་པ་རྒྱུ་མཚན་གཙོ་བོ་དེ་འདྲ་ཡིན་ན་ཨ་ནི་ཁོ་རང་ཚོ་གི་ད་ལྟ་བང་ལ་དེ་ཤི་གི་མི་དེ་ཚོ་གི་ཁོ་ལ་ཉེས་འཛུགས་བྱེད་རྒྱུ་དེ་གཙོ་བོ་དེ་ཆོས་ལུགས་དང་འབྲེལ་བའི་གི་སྐུར་བ་འདེབས་རྒྱུ་ཟེར་ཡ་ཅིག་ཡོད་རེད་བ། ཁོ་རང་ཚོ་གི་ད་ཆོས་ལུགས་དེ་འདྲ་དང་འབྲེལ་བའི་གི་ཐོག་ནས་སྐུར་བ་འདེབས་རྒྱུ་ཞེས་པའི་གི་རྒྱུ་མཚན་ལ་བརྟེན་ནས་ཨ་ནི་དེ་འདྲ་གི་ཉེས་འཛུགས་འོག་ནས་ཁོ་བསད་ཡོད་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་དེ་ཡིན་ཙང་པ་ད་དེ་འདྲ་གི་གནས་ཚུལ་ཛ་དྲག་ཅིག་སླེབས་ཡོང་དུས་དེ་ལ་ད་དམིགས་བསལ་གྱི་ཆི་ཟེར་གི་རེད་གོ་ཝེསྟ་བེང་གལ་ལ་ཡོད་པའི་གི་རྒྱ་གར་གི་ད་ས་གནས་སྲིད་གཞུང་མངའ་སྡེ་སྲིད་གཞུང་ཟེར་གི་རེད་བ། ཨ་ནི་ཁོ་རང་ཚོ་གི་ཡིན་ན་རྦད་དེ་དེ་ལས་ཆི་ཟེར་གི་རེད་གོ་མཐའ་གཅིག་ཏུ་ཨ་ནི་ཅིག་སྐྱོན་བརྗོད་དང་དགག་པ་བརྒྱབ་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཅིག་ཐོན་བསྡད་པ་རེད་འདུག་ད་དེ་འདྲ་གི་གནས་ཚུལ་ཐོན་ཡོང་དུས། ཨ་ནི་ད་མཐའ་མ་དེ་ལ་གནས་ཚུལ་ད་ག་རེ་འདྲ་ཅིག་ཆགས་འདུག་ཟེར་དུས་ཙམ་པ། ད་མཐའ་མ་དེ་ལ་གནས་ཚུལ་དེ་འདྲ་བྱུང་དུས་ཙམ་པ་བང་ལ་དེ་ཤི་ནང་ལོགས་ལ་ད་ཡར་ལངས་ངོ་རྒོལ་ཆེན་པོ་ཅིག་སླེབས། དེའི་ནང་ལོགས་ནས་གཙོ་བོ་ད་རྒྱ་གར་ལ་ངོ་རྒོལ་བྱེད་རྒྱུ་ཟེར་ཡ་ཅིག་ཡོད་རེད་བ། ད་ལས་འགུལ་དེ་ཤུགས་ཇེ་ཆེ་སོང་ཡོད་པའི་གི་དེ་འདྲ་གི་གནས་ཚུལ་འདུག་རྒྱུ་མཚན་དེ་གོང་དུ་ཞུས་པ་དེ་དང་འོག་གི་དེ་གཉིས་གནད་དོན་གཉིས་ཀ་ཡིན་ན་རྒྱ་གར་དང་འབྲེལ་བའི་གི་དེ་འདྲ་གི་གནས་ཚུལ། ལྷག་པར་དུ་ཧིན་རྡུ་ཟེར་དུས་ཙམ་པ་ད་ཆོས་ལུགས་ཀྱི་ངོ་བོ་ཐོག་ནས་ཨ་ནི་འགལ་ཟླ་ཆེན་པོ་ཅིག་རང་བཞིན། ད་ཆོས་ལུགས་དེ་ཕྱོགས་གཅིག་ནས་བཤད་ན་ད་ཡག་པོ་བྱས་ན་ཧ་ལས་པ་གི་དགེ་མཚན་ཡོད་དེ་ལས་རེད། ཕྱོགས་གཅིག་ནས་བཤད་ན་ད་དེ་རྨོངས་དད་ནང་ལ་སོང་བ་ཡིན་ན་ཧ་ལས་པ་གི་ཞེད་སྣང་ཚ་བོ། སྤྱི་ཚོགས་ནང་ལ་རྙོག་དྲ་བཟོ་མཁན། ད་ཆོས་ལུགས་རང་ད་ཆགས་ཀྱི་ཡོད་མ་རེད། དེ་ལ་རྗེས་འབྲང་བྱེད་མཁན་གྱི་མི་དེ་ཚོ་གི་ད་ཆོས་ལུགས་ཏག་ཏག་མགོ་མ་ཚོས། དེ་ནས་རྨོངས་དད་རང་གི་ཐོག་ནས་འགྲོ་ནས་དེ་ནས་འདིའི་གི་ཐོག་ནས་དེ་ནས་གསལ་རེ་གཏོད་རྒྱུ་གི་ད་ལོ་རྒྱུས་ནང་ལ་བྱུང་བསྡད་པའི་གི་དེ་འདྲ་གི་གནས་ཚུལ་མ་རེད། དེ་ཡིན་ཙང་མ་ད་དེའི་གཉིས་ཀྱི་རྒྱུ་མཚན་གཙོ་བོ་ལ་བརྟེན་ནས་ཨ་ནི་འགལ་ཟླ་ཆེན་པོ་ཆགས། འགལ་ཟླ་ཆེན་པོ་ཆགས་ན་ད་ད་ལྟ་བང་ལ་དེ་ཤི་ནང་ལ་ཡིན་ན་ཧ་ལས་པ་གི་ ངོ་རྒོལ་ལས་འགུལ་ཆེན་པོ་ཅིག་ཆགས་ནས། ད་དེ་གཙོ་བོ་ག་རེ་རེད་འདུག་ཟེར་དུས་ཙམ་པ་རྒྱ་གར་ལ་ད་ཅི་ཟེར་དགོས་རེད་གོ་ཅིག་གྱེན་ལོག་བྱེད་རྒྱུ། ད་གང་ལྟར་དེ་འདྲ་གི་གནས་ཚུལ་ཅིག་ཆགས། དེའི་རྗེས་ལ་ཨ་ནི་བང་ལ་དེ་ཤི་ནང་ལོགས་ལ་ཡོད་པའི་གི་རྒྱ་གར་གི་དམིགས་བསལ་གི་ཆེས་མཐོའི་གི་ཁྲིམས་ཞིབ་ཁང་ཟེར་གི་རེད་པ། High Commission ལ་ཡ་ད་ཁོ་རང་ཚོ་གི་གཞུང་ཚོགས་ཀྱི་ལས་ཀ་དང་ལས་རྒྱུ་གི་དེ་འདྲ་གི་ཡོད་ས་རེད་པ། ད་དེ་ནང་ལ་རྦད་དེ་ཨ་ནི་ཅི་ཟེར་གི་རེད། ངོ་རྒོལ་བྱེད་མཁན་དེ་ཚོ་གི་སྟབས་ཀྱིས་ལྡོག་ཤོད་རྒྱུ་དང་། ད་དེ་འདྲ་བྱས་པ་མ་ཟད་ཨ་ནི་རྒྱ་གར་གི་སྟབས་ཀྱིས་དམིགས་བསལ་གྱི་གཞུང་ཚབ་མི་སྣ་བསྡད་ས་དེ་ཚོ་ལ་དྲག་རྒོལ་བྱེད་རྒྱུ། ད་དེ་འདྲ་གི་གནས་ཚུལ་བྱུང་བ་མ་ཟད་པའི་གི་ཨ་ནི་ད་ལྟ་ཡིན་ན་ད་བང་ལ་དེ་ཤི་ནང་ལོགས་ལ་ཡོད་པའི་གི་ས་ཆ་རཱཇ་ཤ་ཧི་ལབ་ཡ་དེ་དང་ཀུལ་ན་ལབ་ཡ་དེ་གཉིས་ནང་ལོགས་ལ་ཡོད་པའི་གི་རྒྱ་གར་གི་དམིགས་བསལ་གྱི་ཐོངས་མཆན་གྱི་ད་ལག་ཁྱེར་སྤྲད་ས་གི་ལྟེ་གནས་ཡོད་རེད་པ། Visa Center ལབ་ནས་དེ་འདྲའི་གི་གཉིས་ཨ་ནི་གནས་སྐབས་རིང་ནས་སྒོ་འབྱེད་ཐུབ་ཡོད་པའི་གི་དེ་འདྲ་གི་ཛ་དྲག་གནས་ཚུལ་ཅིག་ཆགས་བསྡད་པ་རེད་འདུག་དེ་ཡིན་ཙམ་པ་ད་ད་ལྟ་ཡིན་ན་ཨ་ནི་བང་ལ་དེ་ཤི་དང་རྒྱ་གར་གཉིས་བར་ལ་ཧ་ཅང་གི་རྩོད་གླེང་ཆེན་པོ་ཅིག་འགྲོ་བཞིན་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་ད་འོ་ན་འདི་ཚོ་འདི་གཉིས་ད་རེས་ཁོ་གཉིས་བར་དུ་འགལ་ཟླ་ཆེན་པོ་འདི་འདྲ་ཆགས་བཅུག་ད་རྒྱབ་ལྗོངས་ངོ་མ་འདྲ་དེ་ག་བ་འདྲ་ཅིག་ལ་ཐུག་ཡོད་རེད་ཟེར་དུས་ཙམ་པ། རྒྱབ་ལྗོངས་ངོ་མ་འདྲ་དེ་ད་རེས་འདི་གནས་ཚུལ་གཅིག་པོ་མ་ཡིན་པ། ད་དེ་ཡར་བལྟས་པ་ཡིན་ན་ང་ཚོ་གི་གནས་ཚུལ་གསུམ་འདྲ་ཅིག་གཙོ་བོ་གཞི་བཞག་ན་འགྲིག་འདུག་བསམ་སོང་། དང་པོ་དེ་ག་རེ་རེད་ཟེར་དུས་ཙམ་པ། ད་འདི་འདྲ་གི་རྒྱ་གར་དང་བང་ལ་དེ་ཤི་གཉིས་བར་དུ་ལ་ཅིག་འགལ་ཟླ་ཆེན་པོ་ཆགས་རྒྱུ་དང་པོ་དེ་འདྲ་ཡིན་ན། ད་2024ལོ་ལ་ཨ་ནི་བང་ལ་དེ་ཤི་གི་ད་སྲིད་བློན་བུད་མེད་རྒན་མོ་དེ་མར་མགོ་རྟིང་ལོག་ནས་མོ་རང་རྒྱ་གར་ནང་ལོགས་བྲོས་དགོས་ཡ་བཟོས་རེད་པ། དེ་ནས་བཟུང་ཨ་ནི་མོ་རང་རྒྱ་གར་ནང་ལོགས་ད་གནས་སྡོད་བྱེད་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་ཀྱི་ཡོད་རེད། དེ་ཡིན་ཙམ་པ་ད་དེ་སྔོན་བང་ལ་དེ་ཤི་ནས་མཐའ་མའི་གི་ཐག་གཅོད་དེ་ཨ་ནི་མོ་རང་ཉེས་ཅན་པ་ཅིག་ཡིན་པ། མི་མང་པོ་དེ་འདྲ་བསད་པ་སྐབས་དེ་དུས་ཡར་ལངས་གྱེན་ལོག་གི་ཁྲོད་ནས། ཨ་ནི་མོ་རང་གི་མེ་མདའ་བརྒྱབ་ཚུལ་དེ་འདྲ་བཀའ་གཏོང་ནས་ཉེས་འཛུགས་འོག་ནས་མཐའ་མའི་བང་ལ་དེ་ཤི་ནང་ལ་ཡོད་པའི་ཁོ་རང་ཚོ་གི་དམིགས་བསལ་གྱི་ཁྲིམས་ཁང་དེ་འདྲ་ནས་ཐག་གཅོད་བྱས་ནས་མོ་རང་སྲོག་ཐོག་གཏོང་རྒྱུ་ལ་ཁྲིམས་ཐག་བཅད་པའི་དེ་འདྲ་རེད། རེད་དེ་ཨ་ནི་ཅིག་རྒྱ་གར་གི་ད་ད་ལྟ་གི་སྲིད་བློན་བུད་མེད་དེ་མར་སྤྲད་རོགས་བཟོ་གི་མི་འདུག་བ། བང་ལ་དེ་ཤི་གི་ལུགས་སྲོལ་བྱས་པ་ཡིན་ན་བང་ལ་དེ་ཤི་གི་ཐེངས་མ་མང་པོ་རྒྱ་གར་ལ་ཡར་རེ་སྐུལ་ཞུས་ཟིན་ན་མི་འདུག་གང་ལྟར་དེ་འདྲ་གི་ཐོག་ནས་ཨ་ནི་ད་ལྟ་གི་སྲིད་བློན་ཟུར་པ་དེ་ད་མར་སྤྲད་རོགས་ཟེར་ཡ་གྱུར་བ། ད་གང་ལྟར་དེ་འདྲ་མང་པོ་བྱས་ཡོད་ས་རེད་དེ། ཨ་ནི་རྒྱ་གར་གིས་སྤྲད་མེད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་འདུག་ད་ཉེ་བའི་ཆར་གསར་འགྱུར་ཁ་ཤས་ནང་བཏོན་པ་ཡིན་ན་ད་ལྟ་རྒྱ་གར་གི་ཕྱི་སྲིད་བློན་ཆེན་ཇེ་ཤང་ཀར་ལབ་ཡ་དེ་གིས་ཨ་ནི་ཅིག་སྲིད་བློན་ཟུར་པ་དེ་ག་ཚོད་བར་དུ་རྒྱ་གར་ནང་མོ་རང་བསྡད་འདོད་ཡོད་ན་བསྡད་ཆོག་གི་རེད་ཟེར་ཡ་གི་ཡང་གནས་ཚུལ་དེ་འདྲ་འདྲ་ཅིག་ཐོན་བསྡད་ཀྱི་འདུག་བ། ད་དེ་ཚོ་དངོས་གནས་ད་གནས་ཚུལ་གང་འདྲ་ཅིག་ཆགས་ཡོད་རེད། བང་ལ་དེ་ཤི་གི་བདག་དབང་གི་ཐོག་ལ་རྒྱ་གར་གིས་བརྩི་བཀུར་བྱས་པ་དང་འབྲེལ་བའི་ཐོག་ནས་ཡང་གནད་དོན་ག་རེ་ཆགས་རེད་ཟེར་དུས་ཙམ་པ་དེར་ཧ་ཅང་གི་རྩོད་གཞི་ཆེན་པོ་འདྲ་ཅིག་དེ་འདྲ་ཅིག་རེད་ཡོང་དུས། ད་རྒྱ་གར་གི་ད་སྲིད་བློན་ཟུར་པ་དེ་མི་སྤྲད་ཡ་དེ་འདྲ་བྱས་ཡོང་དུས། ད་དེའི་གི་རང་བཞིན་གི་ཨ་ནི་བང་ལ་དེ་ཤི་ནང་ལོགས་རྒྱ་གར་གྱི་ལྟ་སྟངས་དེ་ངེས་པར་ཆགས་རྒྱུ་ཟེར་གྱུར་བ། ད་ཁོ་རང་ཚོ་གི་མང་མོས་ཀྱི་མི་ནི་ཐག་གཅོད་ཀྱི་ཐོག་ནས་མོ་བསད་རྒྱུ། བསད་རྒྱུ་ཟེར་ན་ད་ཅི་ཟེར་གི་རེད། སྲོག་ཐོག་གཏོང་རྒྱུ་གི་དེ་འདྲ་གི་གནས་ཚུལ་ཡིན་དུས། ད་མོ་སྤྲད་རོགས་མ་ཟེར་བ་དུས་དེའི་གི་ད་རྒྱུ་མཚན་གཙོ་བོ་ཅིག་འགལ་ཟླ་ཆེན་པོ་ཆགས་དགོས་པའི་གི། ལྷག་པར་དུ་ཨ་ནི་ཉི་མ་ཁ་ཤས་གོང་ནས་ཡིན་ན་ད་ལྟ་མི་ནང་ལ་བང་ལ་དེ་ཤི་ནང་ལོགས་ལ་ཁོ་རང་ཚོ་གི་འདི་ཅིག་འདུག་བ། སྲིད་དོན་ཚོགས་པ་ཅིག་ཅི་ཟེར་གི་རེད། རྒྱལ་ཡོངས་མི་མང་གི་ད་འདི་ལབ་ན་འགྲིག་མི་འདུག་སྲིད་དོན་ཚོགས་པ་National Citizen Party ལབ་ཡ་འདིའི་གི་ཨ་ནི་འགོ་གཙོ་དེ་འདྲ་ཅིག་གིས་བང་ལ་དེ་ཤི་གི་རྒྱལ་ས་ཌ་ཀ་ནང་ལོགས་ལ་གཏམ་བཤད་བྱས་པའི་སྐབས་སུ་ལ་ཡོངས་གྲགས་ཐོག་ནས་ད་རྒྱ་གར་ལ་དཔེ་མི་སྲིད་ཀྱི་སྐྱོན་བརྗོད་ཆེན་པོ་བྱས། ད་དེ་འདྲ་ཡིན་ན་སྐྱོན་བརྗོད་གང་ཡིན་དེ་ཉེན་བརྡ་ཆེན་པོ་ཅིག་གཏོང་རྒྱུ་བའི་དེ་འདྲ་གི་གནས་ཚུལ་མི་འདུག་ད་ཉེན་བརྡ་ག་རེ་རེད་འདུག་ཟེར་ཙམ་པ། ཉེན་བརྡ་དེ་འདྲ་ཡིན་ན་གཙོ་བོ་དེ་ཨ་ནི་ད་ལྟ་རྒྱ་གར་གི་ད་བྱང་ཤར་ཁུལ་གི་མངའ་སྡེ་བདུན་ཡོད་པ་ཤེས་བསྡད་ཀྱི་ཡོད་རེད་བ། Seven Sisters ལབ་ནས་མངའ་སྡེ། ད་དེ་ཚོ་དེ་ཨ་ནི་རྒྱ་གར་གི་ས་ཆ་གཙོ་བོ་ནས་མར་ཅི་ཟེར་གི་རེད་གོ་ཅིག་མར་གཏུབ་ནས་ཨ་ནི་མེད་པ་བཟོ་ཡ། ཨ་ནི་རྒྱ་གར་ནང་ལོགས་ཡོད་པའི་གི་ཁོང་ཚོ་གི་ཁ་བྲལ་རིང་ལུགས་པ་དེ་ཚོ་བང་ལ་དེ་ཤི་ནས་ཡོང་བཅུག་ནས་ཨ་ནི་རྗེས་ལ་རྒྱ་གར་དུ་མར་མེད་པ་བཟོ་རྒྱུ་རྩ་མེད་གཏོང་རྒྱུ་གི་འདི་འདྲ་གི་སྤྱོད་ངན་བཤམས་རྒྱུ་ཟེར་ན་མི་འདུག་གང་ལྟར་དེ་འདྲ་གི་གནས་ཚུལ་ཐོན་ནས་ད་དེའི་སྐད་ཆ་དེ་འདྲ་བཤད་རྒྱུ་སྐྱོན་བརྗོད་ཉེན་བརྡ་རྒྱ་གར་ལ་ཉེན་བརྡ་ཐད་ཀར་རེད་བསྡད་གི་ཡོད་རེད་པ། ད་རྒྱ་གར་གི་མངའ་སྡེ་དེ་ཚོ་ཨ་ནི་མར་གཏུབ་ནས་བཅད་ནས་ཨ་ནི་རྦད་དེ་ཁོ་རང་རྒྱ་གར་གི་ས་ཆ་གཙོ་བོ་དེ་དང་ཐད་ཀར་འབྲེལ་བ་མེད་རྒྱུ་བཟོ་རྒྱུ། དེ་ནས་གྱེན་ལོག་གི་ཁ་བྲལ་གི་གྱེན་ལོག་བྱེད་རྒྱུ་ཟེར་ནས་དེ་འདྲ་བྱེད་ཡོང་དུས་ད་ཧ་ལས་པ་གི་རྐུ་མ་ངན་པ། ད་གང་ལྟར་དེ་འདྲ་གི་གནས་ཚུལ་རྒྱལ་ཁབ་ཀྱི་བདག་དབང་དང་བདེ་འཇགས་ཀྱི་ཐོག་ནས་བཤད་ཡོང་དུས་དེ་འདྲ་ཅིག་རེད་ནི་ལ་མི་རེད། ད་དེ་འདྲ་རེད་ཡོང་དུས་ཨ་ནི་རྒྱ་གར་གི་ཡིན་ན་རྦད་དེ་ཨ་ནི་ཅིག་བང་ལ་དེ་ཤི་གི་ད་དམིགས་བསལ་གི་ཆེས་མཐོའི་གི་སྐུ་ཚབ་ཟེར་ན་མི་འདུག་དེ་འདྲ་ཨ་ནི་ཅིག་རྒྱ་གར་ནང་ལོགས་ནས་སྐད་གཏོང་ནས་དེ་འདྲ་དང་འབྲེལ་བའི་གི་སྐད་ཆ་བཤད་དགོས་པའི་གི་ད་གང་ལྟར་དེ་འདྲ་གི་རྙོག་དྲ་ཧ་ལས་པ་གི་ཆེན་པོ་ཅིག་ཆགས་ནས་འདིའི་གི་རང་བཞིན་གི་ད་བང་ལ་དེ་ཤི་གི་མི་སེར་མང་པོ་ནང་ལོགས་ལ་ཅི་ཟེར་གི་རེད་གོ་རྒྱ་གར་ལ། ལྟ་ཚུལ་འཛིན་ལུགས་དེ་རྦད་དེ་ཇེ་ངན་སོང་བའི་གི་གཏམ་བཤད་དེ་འདྲ་གི་ཁྲོད་ནས་ཟེར་རྒྱུ་རེད་བ། ད་གང་ལྟར་དེ་འདྲ་ཅིག་བཤད་བསྡད་ཀྱི་ཡོད་རེད། རྒྱུ་མཚན་གསུམ་པ་དེ་ག་རེ་རེད་ཟེར་ཙམ་པ་ད་གོང་དུ་ཞུས་པ་ནང་བཞིན་གི་ཨ་ནི་ཅིག་ ད་འདི་འདྲ་གི་ཁོ་རང་ཚོ་གི་སློབ་ཕྲུག་འགོ་པ་དེ་འདྲ་གིས་འོས་བསྡུ་གི་ད་ཅིག་དྲིལ་བསྒྲགས་དང་འབྲེལ་བའི་ཐོག་ནས་བསད། ད་བསད་ཡོད་རེད་བ། མེ་མདའ་བརྒྱབ་ནས་མཐའ་མ་དེ་ཤི་བའི་བཤད་བསྡད་ཡོད་རེད། དེ་ཡིན་ཙང་མ་ད་དེ་འདྲའི་བྱུང་བའི་སྐབས་སུ་ལ་ཡིན་ན་ཨ་ནི་གཙོ་བོ་སེམས་ཉིད་དེ་ཚོ་ཡིན་ན་ཁོ་རང་ཚོ་གི་བཤད་སྲོལ་བྱས་པ་ཡིན་ན་རྒྱ་གར་ལ་བྲོས་འདུག་ཟེར་ནས་དེ་བཤད་བསྡད་ཀྱི་འདུག་བ། ད་དེ་ངེས་པར་དུ་ཚུར་སྤྲད་དགོས་ཡོད་ཟེར། འདི་དང་ཨ་ནི་སྲིད་བློན་ཟུར་པ་དེ་ཚོ་ངེས་པར་དུ་བང་ལ་དེ་ཤི་ནང་ལ་རྩིས་སྤྲོད་བྱེད་དགོས་ཡོད་ཟེར། ད་དེ་མི་བྱེད་པ་ཡིན་ན་དེ་ནི་རྒྱ་གར་ད་ཅི་ཟེར་གི་རེད་གོ་ཅིག་ད་ལས་སླ་པོ་མི་བཞག་རྒྱུ། ཁོ་རང་ཚོ་གི་ཅིག་ད་མི་ནང་ལ་ཡོད་པའི་གི་ཨ་ནི་རྒྱ་གར་གི་ད་གཞུང་འབྲེལ་གི་ཅི་ཟེར་གི་རེད་གོ་ཅིག་གཞུང་ཚབ་ཡིན་ན་རེད། གཞུང་ཚབ་གི་མི་སྣ་ཡིན་ན་རེད། ད་དེ་ཚོ་ལ་རྦད་དེ་ཁོ་རང་ཨ་ནི་ཅིག་ད་དྲག་རྒོལ་ཟེར་ན་རེད། ད་རྦད་དེ་ངོ་རྒོལ་སྐད་འབོད་བྱེད་རྒྱུ་ཟེར་གི་རེད་བ། ད་དེ་འདྲ་གི་གནས་ཚུལ་ཧ་ལས་པ་གི་ཚབས་ཆེན་དེ་འདྲ་ཅིག་བྱུང་བསྡད་པའི་གི་ད་འདི་གནས་ཚུལ་འདི་གསུམ་ཡིན་ན། ད་རེས་ཀྱི་རྒྱ་གར་དང་བང་ལ་དེ་ཤི་གཉིས་བར་ལ་ཛ་དྲག་ཇེ་ཆེར་འགྲོ་བསྡད་པའི་གི་གནས་སྟངས་འདི་གི་རྒྱབ་ལྗོངས་གཙོ་བོ་འདྲ་ཅིག་རེད་བསྡད་པ་ཟེར་གི་རེད་བ། དེ་འདྲ་ཡིན་པ་མ་ཟད་པའི་གི་ད་རེས་ཀྱི་གནད་དོན་འདི་བང་ལ་དེ་ཤི་ནང་ལོགས་ལ་བརྟན་ལྷིང་མེད་པའི་གི་གནས་སྟངས་འདི་འདྲ་ཡིན་ན། 1971་ནས་བཟུང་ད་རྒྱ་གར་ལ་ཆེས་ཉེན་ཁ་ཆེ་ཤོས་ཀྱི་གནས་སྟངས་ཅིག་ཆགས་སྲིད་པའི་གི་དེ་ལ་ངེས་པར་དུ་དོ་སྣང་དགོས་རྒྱུ་ལ་ཨ་ནི་ཅིག་རྒྱ་གར་གྱི་མཁས་པ་མང་པོ་ཅིག་གིས་སྐད་ཆ་དེ་འདྲ་བཤད་བསྡད་པའི་གི་གནས་ཚུལ་མི་འདུག་དེ་ཡིན་ཙང་མ་ཧ་ཅང་གི་ཛ་དྲག་ཆེ་བའི་གི་གནས་ཚུལ་ད་ལྟ་བང་ལ་དེ་ཤི་དང་རྒྱ་གར་གཉིས་བར་ལ་འབྱུང་བཞིན་པའི་གི་དེ་འདྲ་གི་གནས་ཚུལ་ཅིག་རེད་འདུག་དེ་ཡིན་ཙང་མ་གནད་དོན་དེ་དང་འབྲེལ་གྱི་ཐོག་ནས་རྒྱལ་ཁབ་གནས་ཚུལ་སོགས་ང་ཚོ་ཡང་ད་ལྟ་ཡང་བློ་ཤེས་འོང་གི་དང་གནས་གསར་པ་ཤེས་རྒྱུ་གི་རིགས་དེ་འདྲ་ཡོང་བསམ་འདུག་དེ་འདྲ་ཡིན། ཐུགས་རྗེ་ཆེ།